ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་ལྟར་རེ་བཞིན་བོད་ཡིག་འཛིན་གྲྭ་གི་ཀེམ་པིང་ཡོང་གི་ཡོད་རེད། ད་ང་ཚོ་ལས་ཀ་ཕང་འདྲེན་བགོ་བཤའ་རྒྱག་ཡོད་རེད། ད་ད་ལྟ་འདི་ཚར་སོང་། ཁོང་ཚོ་མི་ཁ་ཤས་ཕེབས་ཀྱི་ཁ་ཤས་ཊེན་འདི་ཚོ་རྒྱག་ཚར་འདུག་ལས་ཀ། ད་ནི་གསོལ་ཇ་བྱས་ད་ཊི་བྷི་རེག་བྱས་ར། ཨ་ནི་བརྙན་ཐུང་རོབ་ཅིག་བཟོས་གོ་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། अब क्याम्पिङमा आएको छ हाम्रो हर साल टिबेटन स्कुलको क्याम्पिङमा आउँछ। अन्तखेरि आज चाहिँ मैले भिडियो बनाऊँ भनेको नानीहरूको। अनि ད་རིང་ང་ཚོ་དེ་པོབ་ཨབ་ཊེན་ཊི་ཉོས་འདུག་ཁོང་ཚོ་གིས། སྐར་མ་5་ཡི་འགོར་གི་མི་འདུག་ད། ད་ལྟ་ཁོང་ཚོ་གིས་སེཊ་བྱེད་བསྡད་ཤག་ང་ཚོ་ཊེན་ཊི་དགའ་རོགས་ཆེན་པོ་འདུག་དོ་ཟེར་ཟེར་རོ་ན། ལམ་སང་རེད་འདུག་ད། རྒྱུ་མ་ཟིན་པས། རྒྱུ་མ་ཟ་ཡ་ཡིན་དོ། ཟ་འདུག་དེ་སི་ད་རྒྱུ་མ་ད་ཀ་རེ་ལ་གི་ཨ་ཙར། དེ་སི་ད་ཞལ་པ་ཨིན་འདྲེ་ཡག་པོ་འདུག་དེ་སི་ད་ཞལ་པ་ཨིན་འདྲེ་ཡག་པོ། ང་ཚོ་ཞལ་པ་ཕ་ལོབ་རེད་འདུག་ད། ཨམ་ལགས་ཀྱིས་བཟོ་གི་རེད་ཤག་ཁོང་ཨམ་ལགས་བཟོ་གི་རེད་འདུག་དེ་སི་ད། Oh my God. སྤུ་གུ་དེ་ཚོ་ཁ་ལག་དེ་ཧའི་ཅེ་རི་ཁྱི་ལས་འདུག་ད་ཁོང་ཚོ་གི་དེ་བག་ལེབ་དཔེ་ཡག་པོ་བྱས། ཀ་རེ་ལ་གི་ཨ་ཙར། ཝའོ། ད་ང་ཚོ་ཕོ་གསར་དེ་ཚོ་ཊེན་ཊི་སྒར་གནང་གི་འདུག་ད་ཀེམ་པིང་ག་ཅི། ད་ཚ་དྲོ་འདུག་རྒྱ་ལ། ལགས་སེ། དེ་སི་ད་ཁ་ཤས་དཔེ་སྐྱིད་མདོག་ཁ་པོ་དེ་འདྲ་འདུག་ཊེན་ཊི་འདྲ་མི་འདྲ་བྱས་ར་གུར། ད་དེ་གུར་སི་ཡ་འདྲ་མི་འདྲ་བྱས་ར། ངས་དེ་བུ་དེ་རྣམ་པ་ཚོ་ལ་གུར་ཅིག་སྟོན་གོ་དེ་གུར་དེ་དཔེ་སྙིང་རྗེ་བོ་སེཊ་ཨབ་བྱས་ཤག་ད་Oh my God. དེ་གོལ་ག་པ་ཡི་འདུག་ད་གོལ་ག་པ། གུར་དེ་སི་ཡ་གུར་དེ་ནང་འདྲ་བོ་རེད་ཤག་ཉལ་ཁྲི་སྒང་ལ་བྱས་ར། ཉལ་ཁྲི་སྒང་ཚ་སེཊ་ཨབ་བྱས་ཤག་ཨ་ནི་དེ་གོལ་ག་པ་འདུག་དོ། དེ་ཚང་མ་ལོ་སྐྱིད་མདོག་ཁ་པོ་ཞིག་ནས་བཞུགས་འདུག་དོ། དེ་ངལ་གསོ་རྒྱག་ནས། དེ་ང་ཚོ་དེ་རྒྱལ་མོ་ཟེར་ར་ན། ང་ཚོ་དེ་པྲིན་སེས་རེད་དོ། པྲིན་སེས་སྙིང་རྗེ་བོ་བྱས་ནས་བསྡད་བསྡད་འདུག་དེ་སྤུ་གུ་དེ་ཚོ་ཡང་ལ། ད་ང་ཚོ་ད་རེས་བེལ་པུ་རི་བཟོས་ཤག་དེ་སི་ད། བེལ་པུ་རི་བཟོ་མཁན་ཁོང་ཚོ་མང་པོ་འདུག་དོ། ད་ང་ཚོ་ཚང་མ་རྒྱ་གར་ནས་སླེབས་ཀྱི་ཡོད་ར། རྒྱ་གར་རྔན་པ་དགའ་བོ་ཡོད་ར་ད། འདི་བེལ་པུ་རི་ད་ཨ་ནི་གཞན་པ་ག་ཡོད་ར། རྒྱ་གར་རྔན་པ་གོལ་ག་པེ་ད་འདི་ཚོ། ད་ཁ་ཤས་ར་བྷ་སི་ཀེཊ་བོལ་བྱེད། ཁ་ཤས་བེཌ་མིན་ཊོན་བྱེད། ཨ་ནི་ཁ་ཤས་གབ་པེ་མ་ཞིག་ནས་བཞུགས་ཤག་ཨ་ནི་ད་ང་ཚོ་ནི་སང་ཉིན་གྱི་གྲ་སྒྲིག་བྱེད་དེ་ཡོད་དེ། ང་ཚོ་གུ་རུབ་འདི་ཚོ་སང་ཉིན་ཞོགས་ཀས་ཀྱི་བ་རི་ཊོ་བཟོ་ཡ་ཡིན་འདི་གི་གྲ་སྒྲིག་ད་ང་ཚོ་དགོང་དག་ཞལ་ལག་གྲ་སྒྲིག་ཞུ་གི་ཡོད་རེད། དེ་མོག་མོག་ད་དགོང་དག་ཞལ་ལག་ཁོ་རང་ཚོ་རེད་འདུག་དེ་ཕྲོ་ཛན་མོག་མོག་བྱས། ཨ་ནི་དེ་ཟེར། ད་ང་ཚོ་དགོང་དག་ཞལ་ལག་ཆུ་ཨིན་འདྲ་བླུགས་བསྡད་འདུག་དེ་ཁོ་ཚོ་པར་རྒྱག་རོགས་བྱེད་གསུང་གི། I'm a little jealous. Dinner, kids only. Kids only, let's do. What did you say, Pema? Subscribe to Gangtok Gamla. Yes, subscribe to Gangtok Gamla. ཨ་ནི་ང་ཚོ་དེ་ཞལ་ལག་བྱས་དང་པོ་སྤུ་གུ་དེ་ཚོ་ལ་རེད་ཤག་སྔོན་མ་འདྲ་བོ་ཡིན་ན་ང་ཚོ་མི་རྒན་པ་དེ་ཚོ་དང་པོ་ཞལ་ལག་རག་དེ་ས་ད་ལུང་པ་འདི་ལ་སྤུ་གུ་དེ་ཚོ་ལ་དང་པོ་ཞལ་ལག་བྱས། ཁོང་ཚོ་ཞལ་ལག་མཆོད་ཚར་གི་རེད། ཨ་ནི་མི་རྒན་པ་དེ་ཚོ་རེད། དེ་ཟེར་རོགས་གནང་། དང་པོ་ཤ་མེད་དེ་ཚོ་ལ་ཞལ་ལག་རེད་འདུག་ད་ཤ་མེད་མཆོད་མཁན་མང་པོ་འདུག་ད། འདི་རྗེས་ལ་ང་ཚོ་ཤ་ཡོད་དེ་ཚོ་རེད་འདུག་ཞལ་ལག་དང་པོ་ཝེ་ཇི་ཊེ་རི་ཡན་བྱས། འདི་རྗེས་ལ་ནོན་ཝེ་ཇི་བྱས། ད་འདི་ཝེ་ཇི་ཊེ་རི་ཡན་ཞལ་ལག་གཟིགས་དང་། སི་པན་རང་སྣ་ཁ་བཞི་སྤྲོ་འདུག་ཝའོ། སྣ་ཁ་བཞི་བླུགས་ནས་ཕེབས་འདུག་ད། ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ཀྱི་ཞལ་ལག་ང་ཚོ་ཤ་ཡོད་ཞལ་ལག་རེད་ཤག་ད་ཤ་མེད་ཁོ་རང་ཚོ་གྲུབ་འདུག་ད་ང་ཚོ་ཤ་ཡོད་མཆོད་མཁན་དེ་ཚོ་གང་རེད། ད་ང་ཚོ་བོད་ཡིག་འཛིན་གྲྭ་གི་ཊི་ཤར་བཟོས་ཤག་དེ་གཟིགས་རོགས་གནང་། Capital Area Tibetan Sunday School གི་ཊི་ཤར་བྱས་ར། སྒོར་མོ་15 15། སྐལ་བཟང་ལགས་ཊི་ཤར་ལ་ག་ཚོད་ར། རེ་རེ་སྒོར་མོ་15། སྒོར་མོ་15། ཊི་ཤར་དཔེ་སྙིང་རྗེ་བཟོས་ཤག་ད་ཁོ་རང་ཚོ། ལགས་སེ། ད་ས་ག་ཟླ་བ་ལ་མར་ག་རི་ཊ་མཆོད་མཁན་དེ་ཚོ་བྱས། ཨ་ནི་ཧོཊ་ཌྲིང་མཆོད་མཁན་དེ་ཚོ། ཨ་ནི་ཁོང་ཚོ་དེ་སི་པེ་ཤལ་རེད་འདུག་ད། ད་དེ་སྤུ་གུ་དེ་ཚོ་མར་ཤི་མེ་ལོ་བྱས་ར། མར་ཤི་མེ་ལོ་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སོང་། དེ་ད་ཁོང་ཚོ་སྐྱིད་པོ་བྱུང་བསྡད་འདུག་ད། དེ་གཟིགས་དང་སྤུ་གུ་དེ་ཚོ་མར་ཤི་མེ་ལོ་བྱས། ད་ང་ཚོ་ཁྲུས་རྒྱག་ཚར་ཡིན། ད་ཁོང་ཚོ་གཞས་བཏང་བྱས་ནས་ལྷོད་ལྷོད་བྱས་བསྡད་ཡིན་ཟེར། ད་ང་ཚོ་སྤུ་གུ་དེ་ཚོ་ལ་ར་མེན་བཟོ་གི་འདུག་ཨ་ནི་ཀབ་ནུ་ཌལ་བྱས་ར། ར་མེན་རེད། སྒོ་ང་དང་མ། སྒོ་ང་དང་མ་ཟད་སྒོ་ང་ཡོད་ད། སྒོ་ང་དགོས་ཨེ། དེ་ཁོང་ཚོ་ཚང་མ་འདི་ཐུག་པ་སྒུག་བསྡད་ཤག་འདི་ཐུག་པ་སྒུག་བསྡད་འདུག་ད་སྤུ་གུ་དེ་ཚོ། སྤུ་གུ་ཚང་མ་ད་དེ་ཀབ་ནུ་ཌལ་དང་ར་མེན་ལ་སྒུག་བསྡད་ཤག་ད་ཁོང་ཚོ། Late night snacks. Hi, Colin. Do you have a message for your Momala? Momala ལ་མེ་སེ་ཇི་ཡོད་པས། Next day of camping. ང་ཚོ་ཁྲུས་བརྒྱབ་ཚང་མ་ཚར་སོང་། ད་སྤུ་གུ་དེ་ཚོ་ཁ་ཤས་རྩེད་མོ་རྩེ་བསྡད་འདུག་ཁ་ཤས་ཁྲུས་བརྒྱབ་བསྡད་ཤག་ད་ང་ཚོ་བྷི་རེག་ཕ་སི་གྲ་སྒྲིག་བྱེད་ག་འགྲོ་གི་ཡོད། I mean breakfast ཟ་ག་འགྲོ་གི་ཡོད། གྲ་སྒྲིག་བྱེད་མཁན་གཞན་པ་ར། འདི་རྗེས་ལ་ང་ཚོ་ལན་ཆི་རེད། ང་ཚོ་ལན་ཆི་ལ་བ་རི་ཊོ་རྒྱག་ཡ་ཡིན་པ། ཨ་ནི་ཅི་ཀེན་དང་ད་ལྟ་ཏོ་ཧྥུ་དང་དེ་ནས་མེ་རི་ནེ་ཊི་བྱས་ཡོད། ཨ་ནི་སྤུ་གུ་དེ་ཚོ་ཁ་ཤས་སྐྱིད་མདོག་ཁ་པོ་ཞིག་བཞུགས་ཤག་དེ་སྲིད་ད། ད་དེ་བྷི་རེག་ཕ་སི། Breakfast team. Breakfast team རེད། Scrambled egg. ཨོ། དེ་བུ་ལ་ཁ་ཡི་ཀུ་ཤི་ལུ་ཡོད་མ་ར། ཁ་ཡི་སིམ་པལ། སིམ་པལ་བྱས་ར། ད་ཁོང་ཚོ་རེད་ད། འདི་བྱེད་ངེས་ག་ར། བྷི་རེག་ཕ་སི་ཊིམ་ཡིན་ཅོ། ཨ་ས་ང་དང་ལེ་གི་ལ་དང་། ཨ་ནི་ཕ་གི་ང་ཚོ་གཡུ་སྒྲོན་དང་ཁོང་ཚོ་ཧ་ཡང་སྤྲུལ་བསྡད་འདུག་ལ། ད་དེ་རྒྱུ་མ། སོ་སེ་ཇི། དེ་ང་ཚོ་གི་བར་ཏན་མ་བྱེད་ཀྱི། ང་ཚོ་རྒྱ་གར་འགྲོ་བ་ཧ་ཡང་སྤྲུལ་བསྡད་འདུག་ང་ཚོ་ད་སེ་ལད་བཀྲུ་ག་སླེབས་ཡིན། སེ་ལད་པི་རི་ཝོ་ཤི་རེད་མི་འདུག་ད་ཟེ་ཡ་ད་སེ་ལད་བྱས་ར། ང་ཚོ་གུ་རུབ། ད་འདི་སེ་ལད་འདི་པི་རི་ཝོ་ཤི་རེད་མི་འདུག་ཨ་ནི་ང་ཚོ་ད་བཀྲུ་ག་སླེབས་ཡོད་དོ། ད་ཉིན་གུང་ཞལ་ལག་གྲ་སྒྲིག་ལེ་ཊ་སི་ཀ་ལར་ཟེར་ད་ལྗང་གུ་ལྗང་གུ་བྱས་ར། ད་ལན་ཆི་གི་གྲ་སྒྲིག་བྱས་ར། ང་ཚོ་ཊིམ་དེ། ཨ་བསོད་ནམས་བྱས། ཨ་ནི་མིག་དམར་བྱས། བསྟན་ནོར། ཨ་ནི་དེ་ཅི་ཀེན་དངོས་དེ་ལོ་ཨང་གོ། ད་དེ་བ་རི་ཊོ་གི་ཅི་ཀེན་བྱས། ཅི་ཀེན་མེ་རི་ནེ་ཊི་བྱས་ཡིན་པ་བྱས་ས། ད་ང་ཚོ་བ་རི་ཊོ་བཟོ་གི་ཡོད་རེད། དེ་ཉིན་གུང་ལན་ཆི་ར། དེ་སལ་ས་བྱས། བྱ་ཤ་བྱས། ཨ་ནི་ཅིས། ལེ་ཊས། བིན། ཨ་ནི་ཏོ་ཧྥུ། དང་པོ་ང་ཚོ་ཝེ་ཇི་ཊེ་རི་ཡན་ལ་བྱེད་ཀྱི་ཡོད་རེད། ཨ་ནི་དེ་སེ་རེབ་ག་འདྲ་བྱེད་ཀྱི་འདུག་དེ། རེབ། ཝའོ། རེབ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་རྒྱབ་ལོགས་དེ་ཇུས་དང་ར་ཨ་ནི་ཤིང་ཏོག་དེ་ཚོ་པེག་བྱེད་ཀྱི་ཡོད་རེད། Lunch is ready now. ད་ང་ལས་ཀ་བྱེད་ཀྱི་ཡིན། ད་ཡང་ལས་ཀ་བྱེད་མ་སོང་སྐབས་ཀྱི་དང་། ང་ཚོ་བང་སྒྲིག་ནས་ང་ཚོ་ལན་ཆི་ཊིམ་རེད། ལས་ཀ་བྱེད་བསྡད་ཡོད་བ། ད་ཟི་ཡ་ད་ང་ལས་ཀ་བྱེད་ག་འགྲོ་ན་མ་འདུག་དེ་སི་ད། དེ། ཨ་ཅེ་པེ་ཏྲོ་ལགས་ཀྱིས་བཟོ་གི་ཡོད་རེད། ཨ་ཅེ་པེ་ཏྲོ་ལགས་བ་རི་ཏོ་འདི་ག་འདི་དཔེ་མཁས་པོ་ཡོད་རེད། ད་ང་ཚོ་སའོར་ཀི་རིམ་བྱེད། ཨ་ནི་ང་ཚོ་དེ་སྒོག་བྱེད། ཨ་ནི་བང་འདི་ནི་ཅི་ཀེན་དང་འདི་ཚོ་དེ་ང་ཚོ་ལན་ཆི་ག་ཅིག་རེད། ལགས་སོ། ཨ་ནི་གཡུང་དྲུང་ལགས་ང་ཚོ་བི་ཌི་ཡོ་རྒྱབ་ལོགས་དེ་འདུག་ང་ཚོ་གུ་རུབ་ལ་རེད་དོ། ལགས་སོ་ཐུགས་རྗེ་གནང་། ལགས་སོ་དེ། ང་ཚོ་ཚང་མ་ཧའི་ཀིང་འགྲོ་དེ་ཁ་ཤས་མའིལ་4་བྱེད། ཁ་ཤས་ལྔ་བྱེད། ཁ་ཤས་གཅིག་བྱེད། ད་ང་ཚོ་4་དང་ལྔ་གི་བར་དེ་ཡིན་ཟེར་འདུག་ད་གོམ་པ་དགའ་རོགས་རྒྱག་གི་འདུག་ད་ལྟ་གཞི་ནས་རེད། ཨ་ནི་གང་འདི་ཡིན་ངེས་འདུག་ལགས་སེ། ད་ང་ཚོ་འགྲོ་དེ་ལམ་ཁ་སྙིང་རྗེ་དེ་འདྲ་འདུག་ད་ཤིང་ནགས་དཀྱིལ་མ་ལ་ར་འདི་གི་ཡག་པོ་འདུག་སིལ་བུ་འདུག་ད་ལྟ་སྐྱིད་པོ་འདུག་དོ། འདི་ལམ་ཁ་ཕི་རེཤ་ཕི་རེཤ་རེད་འདུག་ད་ལམ་ཁ་དེ་འདྲ་དེ་ཤིང་ཏོག་མང་པོ་ཟ་ཤག་ཁ་སང་དགོང་དག་ཆར་པ་རྒྱག་ར། ད་འགྲོ་དེ། ད་ང་ཚོ་དེ་ཀྲོ་སི་བྱེད་དེ། ཁ་སང་དགོང་དག་ཆར་པ་དེ་ཤིང་ཏོག་མང་པོ་ཟ་འདུག་དོ། ད་ང་ཚོ་ཆུ་དེ་སླེབས་འགྲོ་འདུག་ད་གཟིགས་དང་བང་སྒྲིག་ནས་ད་མི་མང་པོ་འདུག་དོ། ད་ལོ་ལྟར་བཞིན་དེ་རང་འགྲོ་རེད་འདུག་ད་ད་ཨན་ཊི་ལ་ད་ད་ཧེ་ལོ། སྙིང་རྗེ་ལ། མི་ཁ་ཤས་ཕ་གི་བསྡད་འདུག་ང་ཚོ་བང་སྒྲིག་ནས། ང་ཚོ་བུ་ཚོ་འདྲ་པོ་པོ་འདི་ཚོ་ཆུ་དང་རྩེད་མོ་རྩེ་བསྡད་ཤག་ཚོ་མའིལ་5་འགྲོ་འགྲོ་བསམ་ས། གང་ཞིག་འདི་ཆགས་ག་རེ་ལམ་ཁ་ནོར་ཡིན་ན་གང་ཞིག་དེ་ལས་གང་གི་མི་ཐབས་མ་ཚོ་དེ་ངལ་གསོ་རྒྱག་དེ། གུ་རུབ་ཕྱེད་ཀ་བརླག་འདུག་དེ་གུ་རུབ་ཕྱེད་ཀ་བརླག་འདུག་ད་ང་ཚོ་ཕྱེད་ཀ་བསྡད་བསྡད་དེ་གང་འདི་ནས། འདི་ཆུ་བོ་ལ་ཌའི་མོན་ཌི་འདྲ་བོ་ཅིག་ཡོད་ས་རེད། བང་སྒྲིག་ནས་ལམ་ཁ་འགྲོ་གི་འདུག་ད། ད་ང་ཚོ་འདི་ངལ་གསོ་རྒྱག་བསྡད་ཡོད། ཚང་མ་ལོ་བང་སྒྲིག་ནས། འདི་སྦྲུལ་འདུག་ལ། ཆུ་བོ་ལ་སྦྲུལ་འདུག་འདི་གཟིགས་དང་། ཝའོ། ང་ཚོ་ཆུ་རྐྱལ་ཤེས་ཀྱི་མེད་ད། ཁོང་ཚོ་ད་ཆུ་རྐྱལ་མཁན་དེ་ཚོ་སྐྱིད་མདོག་ཁ་པོ་འདུག་ད། ཁོང་ཚོ་སྐྱིད་མདོག་ཁ་པོ་ཞིག་ཆུ་རྐྱལ་ཤེས་ཤག་ཁོ་ས་རེད། ཁོ་ཚོ་ཆུང་ཆུང་དེ་སྐྱིད་མདོག་ཁ་པོ་ཞིག་ཆུ་བོ་ལ་རྩེད་མོ་རྩེ་འདུག་གང་དེ། ཁོ་ཚོ་ཁྱི་ཁྱི་ལེན། ཁྱི་ལ་ཧའོ་ཞིན་ལེན་དེ་བྱེད་ཀྱི། ཨོ། མི་དེ་འདྲ་སྤུ་གུ་དེ་ཚོ་པར་རྒྱབ་བྱས་ར། ཁ་ཤས་ནི་ད་ཆུ་ནས་མར་ཐོན་གྱི་འདུག་ཨང་དེ། སྦྲུལ་མཐོང་དུས་ཚང་མ་ལོ་ཧང་སང་ཐག་ཆོད་ནས་དེ་སི་ཞུ་ཤ་ད་སྐད་རྒྱ་ཀེ་ཨོས་འདྲ་བོ་ཆགས་ད་ཁྱུ་ཅང་ག་ཨོ་ཁེ། རྣམ་པ་ཚོ་ད་ལན་ཆི་ག་འདྲ་བྱུང་ཡིན་ན། ཨོ་ཁེ། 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 ད་ལན་ཆི་ག་འདྲ་བྱུང་སོང་། ལན་ཆི་ག་འདྲ་འདུག་དེ་རིང་། ལན་ཆི་ད་འདི་གསར་པ་ར་ཁ་ལག་བུ་རི་འདུག་ག་འདྲ་འདུག་ཨོ་ཁེ། སྤུ་གུ་འདི་ཚོ་ད་ཁ་ལག་ག་འདྲ་འདུག་སྤུ་གུ། ཡ་ལ་ད་ཡ་སེམས། དཔེ་ཡག་པོ་འདུག་ཁ་ལག་ཡག་པོ་འདུག་ཁ་བ། ཡག་པོ་འདུག་ཨོ་ཆུང་ཆུང་སེ་ཁ་ལག་ཨོ་ཁེ། ཆུང་ཆུང་སེ། ཁ་ལག་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ཨོ་ཁེ། ད་རྣམ་པ་ཚོ་ཁ་ལག་ག་འདྲ་བྱུང་སོང་། ལན་ཆི། དེ་རིང་ང་ཚོས་དེ་ད་ཁ་ལག་དེ་གསར་པ་ཅིག་བཟོ་ཡ་ཐབས་ཤེས་བྱེད་ཡིན་པ། མེག་སི་ཀན་གྱི་ཁ་ལག་ག་འདྲ་འདུག་ཨོ། ཨོ། Chipotle, oh. ཨོ། ད་ཅིག་ཕུན་ཚོགས། ཕུན་ཚོགས་ཅིག་གསུང་རོགས་བྱེད་དང་། མ་བྱན་གྱི་ཡ་ཁ་ལག་ག་འདྲ་བྱུང་སོང་ད་ཞིམ་མི་འདུག་སུ་ལབ་ད། མ་བྱན་གྱིས་ཅིག་ཨོ་ཀེ། རྣམ་པ་ཚོ་ད་དེ་ཁ་ལག་ག་འདྲ་འདུག་དེ་རིང་། Number 1 to 10. ཇི་མ་ས་ལ། ད་དེ་འདྲ་མ་ལ་ད་ལ། ཨམ་ཅི་ལ། ག་འདྲ་འདུག་ཁ་ལག་ཁ་ལག་10་ནས་11་ཡ། དཔེ་ཡག་པོ་འདུག་ཨོ་ཁེ། ཁ་ལག་ག་འདྲ་འདུག་ལན་ཆི། ཁ་ལག་དཔེ་ཡག་པོ་འདུག་ཨོ་ཐུགས་རྗེ་གནང་། ཨོ་ཁ་ལག་ག་འདྲ་འདུག་ཕྲུ་གུ་དེ་ཚོ། ཁ་ལག་ཡག་པོ་འདུག་ཨོ་ཡེ། ང་མ་རེད། ང་མ་རེད། འདི་མེག་སི་ཀན་གྱི་ཕུཌ་རེད། འདི་རྒྱ་གར་གྱི་ཁ་ལག་མ་རེད། ཨོ་ཁེ། ཐུགས་རྗེ་གནང་། ཨོ་ཁེ། ད་མི་ཚང་མ་བསྡད་འདུག་ད་གནམ་གཤིས་དཔེ་ཡག་པོ་རེད་ཤག་ད་འདི་རྣམ་པ་ཚོ་འདི་གུ་རུབ་གཅིག་རེད་ཤག་འདི་གུ་རུབ་ཚང་མ་ཁ་ཁ་རེད་ཤག་གུ་རུབ་A B C D། འདི་གུ་རུབ་འདི་ག་འདྲ་ཡིན་ན། ཁ་ལག་ག་འདྲ་འདུག་ནང་། A best group. ཡ། A plus group. འདི་ཁ་ལག་ག་འདྲ་འདུག་ཁ་ལག་ད་ལྟ་ག་འདྲ་འདུག Burrito. Burrito. I'm sure it's good. ཨོ། མིག་དམར་ལགས་བཟོས་གནང་པ། ནོ། འདི་ང་ཚོ་གུ་རུབ་ཀྱིས་བཟོས་རེད། འདི་མེག་སི་ཀན་འདི་ཡ། ཁ་ལག་ཞིམ་པོ་བྱུང་སོང་། ཆི་ནི་ཤ་ཅིག་རེད་འདུག་ཨ། ཨོ། ཁ་ལག་ཇམ་ཆི་ག་ཇམ། ཨོ་ཁེ། ཐུགས་རྗེ་གནང་། རི་བི་དཔེ་ཡག་པོ་རག་སོང་། ད་ང་ཚོ་ཝའི་ཝའི་བཟོས་བསྡད་འདུག་ཝའི་ཝའི། ནེ་པཱལ་གྱི་ཝའི་ཝའི་བྱས་ར། ནེ་པཱལ་གྱི་ཅཊ་པ་ཊ་ཉོས་ཡོད། ཨ་ནི་མིག་སི་བྱས་རེད་འདུག་ད་ཁོང་ཚོ་སྤུ་གུ་དེ་ཚོ་ལ་རྔན་པ་རག་གི་འདུག་ཀེ་ཤི་ག་ཚོད་ག་ཚོད་རག་སོང་། ཝའོ། དེ་ཁོང་ཚོ་ལ་ཀེ་ཤི་རག་འདུག་ད། ད་ང་ཚོ་ད་གུར་སྤོས་བསྡད་ཤག་ག་ཕྱིན་ལ་ན། ད་གུར་འདི་སྤོས་རེད་ཤག་ཕ་གིའི་སྦྲུལ་འདུག་གསུང་གི། དེ་ད་ཁོང་ཚོ་དགོང་དག་ཌི་ནར་གྲ་སྒྲིག་ཞིག་ཡོད་རེད། དེ་གྲུ་བཞི་གཟིགས་དང་དེ་རང་གཟིགས་བསྡད་ཤག་ཨ་ནི་གྷི་རིན་བིན་བྱས། དེ། འདི་གཅིག་པོ་འདུག་འདི་གཅིག་པོ་འདུག་ད་ཌི་ནར་གྲ་སྒྲིག་བྱས། ཁ་ཤས་དེ་རྩེད་མོ་རྩེ་འདུག་ར། ཝའོ། དེ་ནི་ཁ་ཤས་སི་ཀུ་ཊར་འདྲ་བོ་བཏང་ཞུ་ཤག་ད་ང་ཚོ་ཌི་ནར་བྱས་ར། ཌི་ནར་ལ་དེ་ཨ་ལུ་བྱས། དཱ་ལི་བྱས། ཨོ་ཤ་ཀ་རི་ཞིམ་མདོག་ཁ་ལེ། ཨ་ནི་ཀྲིང་མོ་བྱས་ར། ཨ་ནི་ཞིམ་འདྲེ། ཝའོ། དེ་ལ་དཔེ་ཞིམ་མདོག་ཁ་བོ་འདུག་དོ། ཨ་ནི་ཀ་རེ་ལ་གི་ཨ་ཅར། ཨོ་མི་འཇོན་པོ་དཔེ་འདུག་ད། ཨོ་ཧེན་སམ་ཨེན་ཌི་འཇོན་པོ། ཡ། ཁྱེད་རང་ལུང་མ་ཁ་ཅིག་ཚུད་ནས། त्यो त जान्दैन। जाँदैन यो? अँ। हो? लास्ट इयर पनि गएन नि। ए हो, ल ल। यहाँ त्यो कालो चाहिँ गयो। हो र? अँ। अब यो I'm just gonna do one time and that's it. སང་ཉིན་བྷི་རེག་ཕ་སི་ཊི་གྲ་སྒྲིག་ད་ང་ཚོ་ཕའི་ནལ་བྷི་རེག་ཕ་སི་ར། of our camping 2024. ད་ང་ཚོ་གི་ཀེམ་པིང་རྫོགས་སོང་། ད་this is the final breakfast. ད་ཁོང་ཚོ་གི་ཞལ་ལག་ཡག་པོ་བཟོས་འདུག་དོ། བང་འདི་ནི། Thank you so much for feeding us, everybody. ལགས་སེ། ཨ་ནི་དེ་ལས་ཀ་དེ་བགོ་བཤའ་རྒྱག་ནི་དཔེ་ཡག་པོ་བྱུང་རེད། ཚང་མ་ལ་སོ་སོའི་འགན་འཁྱེར་གྱི་རེད། གཞུག་མ་རྣམ་པ་ཚོ་དེ་འདྲ་གནང་ན། དེ་མིན་ན་ཡང་འགན་འཁྱེར་གྱི་མ་རེད་དོ། གཅིག་གིས་བྱེད་ཀྱི་རེད། གཅིག་གིས་བྱེད་ཀྱི་རེད་ཟེར་ནས་ཁོང་ཚོ་བརྗེད་བསྡད་ཀྱི་འདུག་ཚོགས་པ་ག་ཅིག་ལས་ཀ་ག་དུས་ཡིན་ན་ར། ཚོགས་པ་རེད། ད་བོད་ཡིག་འཛིན་གྲྭ་ག་བ་ཡིན་ན་ལས་ཀ་བགོ་བཤའ་རྒྱག་ན་ཡག་ཤོས་རེད། དེ་མེད་ན་གཅིག་གིས་བྱེད་ཀྱི་རེད། གཅིག་གིས་བྱེད་ཀྱི་རེད་ལྷག་བསྡད་ཀྱི་རེད། ཨ་ནི་འགན་རྒྱག་ར། ཨ་ནི་རྣམ་པ་ཚོ་ཚང་མས་ཏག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 ་བྱེད་ཀྱི་འདུག་ད་བྷི་རེག་ཕ་སི་དཔེ་གྲ་རྒྱས་པོ་བཟོས་གནང་ཤག་ལགས་སེ། ཐུགས་རྗེ་གནང་ཚང་མ་ལོ། ཚོ་ག་ག་བྱུང་ཡིན་པས་དེ་ཌོ་ནཊ་ལ། Nutella, oh my God, are you enjoying your Nutella? The Nutella, the strawberry, the jam དེ་ཚོ་དེ་འདུག་ད། I ate that. You ate that before? Wow, look at you. It's all over your face. You have to wipe it. The packing is happening here. ཨང་དེ་ནི་དེ། ད་ང་ཚོ་ད་ལྟ་ལྷོད་ལྷོད་བྱས་ནས་བྱེད་ཡ་ཡིན། ཕྲུ་གུ་ཁ་ཤས་ཁྲིད་དེ་རང་རྒྱབ་ལ་ཆུ་ཁྱེར་ནས་སླེབས་ཤག་ཕ་མ་དེ་ཚོ་གིས། ད་ང་ཚོ་ཀེམ་པིང་རྫོགས་སོང་། མི་ཚང་མ་ལ་པེ་ཀིང་གནང་ཞུ་ཤག་དེ། སི་ད་གུར་མང་ཆེ་མ་བཏོན་ཚར་སོང་། It's okay. Yeah. We're still up there. I know. We have to walk back. Who's in there? There's so much kids. Almost all the kids went to bed. Wait for them to get out and then drive away. Let them see us drive away. Dada. I want them to run after us and then.